ལོ་གཅིག་ལ་མཚོན་ན་དབྱིན་ཡུལ་དང་ཡུ་རོབ་མཉམ་འབྲེལ་ཕྱོགས་ཕན་ཚུན་དབར་ཌོ་ལར་ཐེར་འབུམ་885་གནས་པའི་ཚོང་རྒྱག་གི་ཡོད། དེའི་ཁོངས་ནས་ཉ་ཚོང་རྒྱག་རྒྱུ་ནི་བརྒྱ་ཆ་ཕྱེད་ཀ་ལས་མེད། འོན་ཀྱང་། མཚོ་ནས་ཉ་བཟུང་རྒྱུའི་ཐོབ་ཐང་ལ་ཕྱོགས་གཉིས་དབར་འགལ་ཟླ་ལྷག་པའི་རྐྱེན་གྱིས། ཚོང་གི་གྲོས་མཐུན་འཇོག་རྒྱུར་དཀའ་ངལ་ཆགས་ཡོད། དབྱིན་ཡུལ་གྱིས་སོ་སོའི་མངའ་ཁོངས་ཀྱི་རྒྱ་མཚོའི་བདག་དབང་སྲུང་སྐྱོབ་དང་། ཕྱི་རྒྱལ་གྱི་གྲུ་གཟིངས་ཡོང་རྒྱུར་ཚོད་འཛིན་བྱེད་རྒྱུའི་འདོད་པ་ཡོད་པར་བརྟེན། ཡུ་རོབ་རྒྱལ་ཁབ་རྣམས་ཀྱི་ཉ་གྲུའི་ཚོང་ལ་གོད་ཆག་འཕྲད་ཉེན་ཡོད་ཅིང་། If we can fish in the English waters. ང་ཚོ་དབྱིན་ཇིའི་མཚོ་ཐོག་ལ་ཉ་བཟུང་རྒྱུ་མེད་པ་ཆགས་ན། སྦེལ་ཇམ་གྱི་ཉ་ཚོང་མེད་པ་ཆགས་རྒྱུ་རེད། གང་ཡིན་ཟེར་ན། ཉ་ཚོང་བརྒྱ་ཆ་80། སྐབས་རེ་བརྒྱ་ཆ་90་དེ་ནས་ཡོང་གི་ཡོད། ང་ཚོ་སྦེལ་ཇམ་གྱི་ཉ་པ་རྣམས་དབྱིན་ཇིའི་མཚོ་ཐོག་ནས་ཉ་བཟུང་གི་ཡོད། མཚོ་ཐོག་ནས་ཉ་བཟུང་ཆོག་དང་མི་ཆོག་གི་གནད་དོན་ལ་རོབ་ཙམ་བལྟས་ན། དབྱིན་ཡུལ་ལ་དབང་ཆ་ཆེ་བ་ཡོད་པ་ལྟ་བུ་སྣང་སྲིད། འོན་ཀྱང་དེའི་རྒྱབ་ལ་ལྟ་དགོས་པ་ཞིག་ལ། དབྱིན་ཡུལ་ནས་བཟུང་པའི་ཉ་མང་བ་ཡུ་རོབ་ཏུ་ཕྱིར་ཚོང་བྱེད་ཀྱི་ཡོད་པ་དང་། ཡུ་རོབ་སྤྱི་མཐུན་གྱིས་ཉ་ཕྲན་མང་དུ་གཏོང་ན་དབྱིན་ཇིའི་ཉ་པ་རྣམས་ལ་དཀའ་ལས་འཕྲད་རྒྱུ་རེད་འདུག་ཉ་བཟུང་རྒྱུའི་རྩོད་པ་སེལ་མ་ཐུབ་པ་དེས་ཚོང་གི་གན་རྒྱ་རྒྱ་ཆེ་བར་འགལ་རྐྱེན་ཆགས་ཡོད། ད་དུང་གཞུང་གི་རོགས་དངུལ་དང་ཚོང་གི་གན་རྒྱ་སྲུང་ཕྱོགས་ཐད་ལ་འགལ་ཟླ་ལྷག་ཡོད། དབྱིན་ཡུལ་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་དང་འབྲེལ་བའི་འཕོ་འགྱུར་བྱས་པའི་དུས་ཚོད་བདུན་ཕྲག་དྲུག་ལས་ལྷག་མེད་པའི་སྐབས་འདིར་གྲོས་མོལ་ཡག་པོ་བྱུང་མེད་པ་རེད། You need a bit of time for ratification. འཕོ་འགྱུར་གཏོང་བའི་དུས་ཚོད་ནི་འདི་ལོའི་ལོ་མཇུག་སྤྱི་ཟླ་12་པའི་ཚེས་31་ཉིན་དུས་ཚོད་རྫོགས་འགྲོ་ཡི་ཡོད། གྲོས་མཐུན་གང་ཞིག་གཏན་འབེབས་བྱེད་པར་དུས་ཚོད་ཏོག་ཙམ་དགོས་ཀྱི་རེད། དེར་བརྟེན་ཕྱོགས་གཉིས་ཀས་ཡོང་རྒྱུ་ལྡན་པའི་ཉི་མ་ཁ་ཤས་ཀྱི་ནང་ལ་གྲོས་འཆམ་ཡག་པོ་བྱུང་དགོས་པ་བཤད་ཀྱི་ཡོད། A lot of change on the 1st of January, deal or no deal. གན་རྒྱ་བཞག་ཐུབ་པ་ཡིན་ན་ཡང་། དབྱིན་ཡུལ་གྱིས་ཡུ་རོབ་སྤྱི་མཐུན་གྱི་ཁྲོམ་ར་གཅིག་གི་འགྲོ་ལུགས་དང་མཉམ་འབྲེལ་གྱི་སྒོ་ཁྲལ་ལམ་ལུགས་འོག་ནས་ཁ་བྲལ་འགྲོ་རྒྱུ་ཡིན་ཞིང་། སྤྱི་ཟླ་དང་པོའི་ཚེས་1་ཉིན་གན་རྒྱ་བཞག་ཐུབ་རུང་མ་ཐུབ་རུང་འགྱུར་བ་མང་པོ་འགྲོ་རྒྱུ་རེད། གལ་སྲིད་སྲིད་བློན་ཇོན་སན་གྱིས་གན་རྒྱར་མོས་མཐུན་གནང་སྟེ་དབྱིན་ཡུལ་གཞུང་ལ་དེ་ནི་གན་རྒྱ་ཡག་པོ་ཞེ་དྲག་ཡོད་པ་བཤད་པ་ཡིན་ན། འགལ་རྐྱེན་འཕྲད་ན་ཁོང་གིས་འགན་བཞེས་དགོས་པ་རེད། དེའི་རིང་དབྱིན་ཡུལ་སྲིད་བློན་ཇོན་སན་གྱི་ཕྱག་རོགས་གཉིས་དགོངས་པ་ཞུས་པར་བརྟེན། ནང་ཁུལ་ཆབ་སྲིད་ཀྱི་རྙོག་དྲ་ལྷག་ཡོད་པ་དང་། ཉེ་ཆར་ཏོག་དབྱིབས་ནད་དུག་ཕོག་པའི་གྲོས་ཚོགས་འཐུས་མི་ཞིག་དང་ཁོང་མཇལ་འཕྲད་གནང་བའི་རྗེས་ལ། གཞན་དང་འབྲེལ་བ་བཅད་ནས་ལོགས་སུ་བཞུགས་བཞིན་པ་རེད། ཡུ་རོབ་མཉམ་འབྲེལ་ལ་ཡང་ནང་ཁུལ་ནས་འགལ་རྐྱེན་འཕྲད་བཞིན་ཡོད། ཧང་ག་རི་དང་ཕོ་ལན་གཉིས་ཀྱིས་བདུན་ཕྲག་འདིར་མཉམ་འབྲེལ་གྱི་ལོ་འཁོར་དངུལ་རྩིས་དང་ཏོག་དབྱིབས་ལས་བསྐྱར་གསོའི་མ་དངུལ་ཝི་ཊོ་དབང་ཚད་བེད་སྤྱོད་བཏང་སྟེ་བཀག་ཡོད་པ་རེད།